ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ་རྡོག་རོལ་གཏོང་བཞིན་པ་ལ་བརྟེན་ནས། ཨ་རིའི་གཞུང་གིས་ཡུ་གུར་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་འབྲེལ་བ་ཡོད་པའི་དཔོན་རིགས་བཞི་ལ་ཉེས་ཆད་བཅད་ཡོད་པ་རེད། དེ་བཞིན་དུ་བོད་ནང་དུ་ཡང་ཨ་རིའི་མི་སེར་ལ་ཐོངས་མཆན་བི་ཟ་སྤྲོད་ཀྱི་མེད་པའི་རྒྱ་ནག་གི་དཔོན་རིགས་རྣམས་ལ་ཉེས་ཆད་གཅོད་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལ། ཨ་རི་དང་རྒྱ་ནག་གི་འབྲེལ་ལམ་དང་འབྲེལ་ནས་བོད་དང་ཡུ་གུར་ཐོག་ལ་ཨ་རི་གིས་འཛིན་པའི་སྲིད་བྱུས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། བོད་དང་རྒྱ་ནག་གི་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། བུ་ཆུང་ལགས། ཐོག་མར་ཁྱེད་རང་ལ་དྲི་བ་དྲི་ཡ་ཡིན། ད་ཨ་རིའི་ཕྱོགས་ནས་ཅིག་རྒྱ་ནག་ལ་ཅིག་དྲག་པོ་འདྲ་བོ་ཞིག་བྱེད་ཀྱི་འདུག་དམིགས་བསལ་ད་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་ཀྱི་སྐོར་ལ། དཔེར་ན་ད་ལྟ་ངོ་སྤྲོད་བྱས་ཡ་རེད། ཞིན་ཅང་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཀྱི་ཅིག་དཔོན་རིགས་ཁྲིན་ཆོན་གོ། ད་སྔོན་མ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་རེད། ཁོ་དང་འབྲེལ་བའི་མི་བཞི་ལ་ཉེས་ཆད་ཅིག་བཅད་ཡོད་པ་རེད། དེ་གང་འདྲ་བྱས་ནས་བྱུང་བ་རེད། ད་ལྟ་བར་སྐབས་ཅིག་ནས་ཨ་མི་རི་ཀའི་གཞུང་ཊམ་སྲིད་གཞུང་ཐོག་ནས་རྒྱ་ནག་གཞུང་ཐོག་ལ་སྲིད་བྱུས་དང་བསྐྱར་ཞིབ་གནང་བྱས། གང་ལྟར་དེ་སྔ་ཡིན་ན་རྒྱ་ནག་གཞུང་དེ་ཅིག་ཨ་མི་རི་ཀའི་གི་ཅིག་ཕྱོགས་འགལ་ཡིན་པ་ཡིན་ནའི་མཉམ་དུ་གནས་ཐུབ་ཡག་གི་འདོད་པ་ཡོད་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་བྱས། གང་ལྟར་མཉམ་གནས་ཐུབ་ཡག་གི་འབད་བརྩོན་ཅིག་གནང་བྱས་རྒྱལ་ཁབ་ཅིག་ཆགས་ཡོད། ཡིན་པ་ཡིན་ན་ད་ལྟ་ཊམ་སྲིད་གཞུང་ངོས་ཕྱོགས་ནས་ལ་རྒྱ་ནག་ལ་བརྩི་སྟངས་འདི་འགལ་ཟླ་ཡིན་པས། ཅིག་གཉིས་ཀ་འགྲན་བསྡུར་བྱེད་སའི་རྒྱལ་ཁབ་ཅིག་ཡིན་པའི་ཅིག་ངོ་བོ་ཆགས་ནས་རྒྱ་ནག་གི་གཏོང་གི་འདུག་ད་ལྟ་བར་དུ་རྒྱ་ནག་ལ་ཕར་རོགས་པ་བྱས་བཞག་པ་ཚང་མ་ལ་རྒྱ་ནག་གིས་བེད་སྤྱོད་ལོག་པ་བྱས་ཏེ་ཨ་མི་རི་ཀ་ལ་ཚུར་གནོད་ཡག་གི་ལས་ཀ་བྱེད་ཀྱི་འདུག་གཟིགས་ཚུལ་འདིའི་ཐོག་ནས་དེང་སང་ད་རྒྱ་ནག་གཞུང་གི་བྱ་སྤྱོད་ཐོག་ལ་ལས་འགུལ་སྤེལ་བ། ལས་འགུལ་འདིའི་ནང་ནས་དཔེར་ན་ད་ལྟ་ཡུ་གུར་སྐོར་དེ་ཡིན་པས་ན། འདིའི་འབྱུང་ཁུངས་དེ་དེ་སྔ་ད་ལོ་གཅིག་གོང་ནས་ང་ཚོས་གནས་ཚུལ་གསན་ཞུ་བ་རེད། ཅིག་ཡུ་གུར་མི་ས་ཡ་གཅིག་ལྷག་ཙམ་ཅིག་རྒྱ་ནག་གཞུང་གི་བཙོན་ཁང་ལྟ་བུ་ལ་དེ་འདྲ་བཅུག་བྱས་གདུག་རྩུབ་བཏང་པ། གནས་ཚུལ་འདི་ཚོས་ཀྱི་ཡུ་གུར་ཁོ་ཚོ་དང་ཤར་ཏུར་ཀི་སི་ཐན་ཡོངས་ཀྱི་གནས་ཚུལ་དེ་ཚོ་ཀྱི་ཡོངས་གྲགས་ཆེན་པོ་ཆགས་པའི་རྐྱེན་གྱིས་བྱུང་བསྡད་པ་ཞིག་ཆགས་བསྡད་པ་རེད། རེད། ཀུན་དགའ་ལགས་ག་རེ་དགོངས་པ་རེད། ལགས་རེད། ད་འདི་ག་རེ་ཟེར་ན། ད་ལམ་ཨ་རི་ཙམ་མ་རེད། འཛམ་གླིང་མང་པོ་ཅིག་གིས་ད་རྒྱ་ནག་ལ་ཡ་ཏོག་ཙམ་ཅིག་བྱ་སྤྱོད་ངོ་མའི་ཐོག་ནས་ཨ་ནི་ང་ཚོས་ལས་ཀ་ར་བྱེད་མ་ཐུབ་ན་ཨ་ནི་ང་ཚོའི་སྒང་ལ་ཚུར་ཞོན་ཡོང་གི་ཡིན་ཟེར་བ་ད་གོ་བདེ་བོ་ར་བཤད་ན་འདིའི་བསམ་བློ་འདི་ཤུགས་ཆེན་པོ་ཅིག་ཆགས། ཨ་ནི་འདིའི་སྒང་ལ་རྒྱ་ནག་ངོས་ཕྱོགས་ནས་ག་རེ་ཟེར་ན་སོ་སོ་དཔལ་འབྱོར་ར་གི་ད་ཅིག་ངོམ་ཡག་ར་ཏོག་ཙམ་ཡོད་ཙང་། ཕྱོགས་གཅིག་ནས་ཕར་ཚུར་སྐད་ཆ་བཤད་དུས་བྱེད་ཀྱི་ཡིན་བྱེད་ཀྱི་ཡིན་རེད་ལབ། རྒྱབ་ལོགས་ནས་འགྱུར་བ་ཁྱོན་ནས་མ་བཏང་བྱས་བྱས་ཡོང་དུས། ད་ཨ་མི་རི་ཀ་གི་དཔེར་ན་སྲིད་འཛིན་ཁྲོམ་གྱིས་གཙོས་པའི་འཛིན་སྐྱོང་ལས་ཁུངས་ཚང་མ་ལོག་དེ་ཞེ་དྲག་གི་ཁ་སོ་རེད། དེའི་ཐོག་ལ་ཡ་ད་ནབ་སུ་རེ་ཞིག་ཁྱེར་བྱས། དཔེར་ན་སྐྱོན་བརྗོད་བྱས་པ་ཙམ་མ་རེད། སྲིད་ད་སྐྱོན་བརྗོད་གནང་མཁན་ནང་ནས་ཨ་མི་རི་ཀ་གི་མཐོ་རིམ་འགོ་ཁྲིད་རྐྱང་རྐྱང་། ཨ་ནི་དེའི་ནང་ནས་ལྷག་པར་དུ་ད་རེས་ཤིན་ཅང་གི་གནད་དོན་འདི་ལ་ད་གིན་བུ་ཆུང་ལགས་གསུངས་སོང་རེད། དངོས་གནས་དཀའ་ངལ་ཆེན་པོ་བྱུང་ཡོད་རེད། དཀའ་ངལ་ཆེན་པོ་བྱུང་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཤིན་ཅང་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་ལ་སོགས་པའི་མི་བཞི་མིང་བཏོན་བྱས། ད་ཁོང་ཚོས་ཅིག་ཐོངས་མཆན་བཀག་ཡ། སྤུན་ཀྱག་ཡོང་མ་བཅུག་ཡ། ཨ་ནི་རྒྱུ་ནོར་དང་ས་ཁང་ཡོད་ན་མེད་པ་བཟོ་གི་ཡིན་ཟེར་ཡ། དེ་གས་དེ་ཨ་མི་རི་ཀ་གི་གནང་སྟངས་གསར་པ་རབ་ཅིག་རྒྱ་ནག་ཡིན་ནབ་སུ་ཁྱེར་བ་རེད། ད་དེ་འདྲས་རབ་ཅིག་རེད་བསམ་གི་འདུག་སྡིག་པ་མིག་བཙུམ་བྱས་པ་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་ཡིན་ནའི་ཡ་དེ་འདྲས་ཅིག་མ་བྱས་ན་ང་ཚོ་བརྙས་བཅོས་རང་རེད་ཤག་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་སྲིད་བྱུས་ཟིན་ཡག་དེ་འདི་འདྲས་ཅིག་བྱུང་བ་རེད་བསམ་གི་འདུག་རེད། བུ་ཆུང་ལགས། ད་བོད་ལ་མཚོན་པ་ཡིན་ན་ཨ་རིའི་གཞུང་གི་ལོ་གཅིག་ར་ཕྱེད་ཀ་གི་སྔོན་ནས་ཕར་འགྲོ་ཚུར་ཡོང་གི་ཐོབ་ཐང་འདྲ་མཉམ་ཟེར་ནས། ད་ཅིག་ཨ་རི་གི་མི་མང་དང་ཨ་རི་གི་གསར་འགོད་པ་དེ་འདྲས་བོད་ནང་ལ་གཏོང་གི་མེད་པ་ཡིན་ཙང་། ཨ་ནི་དེ་གཏོང་གི་མེད་པའི་འབྲེལ་ཡོད་མི་སྣ་དེ་ཚོ་ཡང་ཨ་རིའི་ནང་ཐོངས་མཆན་བི་ཟ་སྤྲོད་ཡ་དེ་དགོངས་པ་དམ་དྲག་བྱེད་དགོས་ནས་སོང་བྱས་ནས། ད་ཕྱི་སྲིད་ལས་ཁུངས་ཀྱི་ལས་དོན་ཅིག་སྒྲུབ་བཞིན་པ་རེད། ད་ད་ལྟའི་ཆ་ཡིན་ན་ཁ་སང་ཕྱི་སྲིད་དྲུང་ཆེ་གིས་གསུངས་པ་ཡིན་ན་དེ་ཅིག་ཤུགས་ཆེ་རུ་གཏོང་ཡ་དེ་འདྲ་ཅིག་གསུངས་སོང་བ། དེ་ག་འདྲ་ཡིན་ན། དེ་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་ཁྲིམས་དེ་2018ལོ་ལ་གཏན་འབེབས་གནང་ཚར་བའི་རྗེས་ལ་ཁྲིམས་ཆགས་ཚར་དུས་ཁྲིམས་དེ་ལག་ལེན་བསྟར་ཡ་འགན་དེ་ཨ་རིའི་འཛིན་སྐྱོང་ལ་ཡོད་རེད། དེ་ཡིན་དུས་འཛིན་སྐྱོང་ཐོག་ནས་ལག་ལེན་བསྟར་དགོས་ཡ་གཅིག་ག་རེ་ཞུས་པ་ཡིན་ན། ཁྲིམས་དེ་གཏན་འབེབས་གནང་ཚར་བའི་རྗེས་ལ་ཉི་མ་90འི་རྗེས་ལ་སྙན་ཐོ་ཅིག་བཏོན་དགོས། སྙན་ཐོ་དེའི་ནང་ལ་བོད་ནང་ལ་ཕར་འགྲོ་ཚུར་འོང་གི་ཐོབ་ཐང་གནས་སྟངས་ག་འདྲ་ཡིན་མིན་ཅིག་འགྲེལ་བརྗོད་བྱེད་དགོས་རེད། འདི་2019ཟླ་བ་3པའི་ནང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བཏོན་གནང་བ་རེད། སྙན་ཐོ་འདིའི་ནང་ལོགས་ལ་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་གི་གནས་སྟངས་དེ་ཐབས་སྐྱོ་པོ་ཞེ་དྲག་འདུག་ཨ་མི་རི་ཀ་མི་སེར་ཕར་འགྲོ་ཡ་ལ་ཁག་པོ་ཞེ་པོ་འདུག་ཟེར་དེ་དུས་གཏན་འབེབས་ཅིག་གནང་ཡོད་རེད། ད་འདིའི་རྗེས་ལ་ཁྲིམས་འདི་གཞི་བཟུང་ཐོག་ནས་ལོ་གཅིག་གི་རྗེས་ལ་ད་ལོ་དེ་མ་ཐག་པའི་ལོ་དེའི་གནས་ཚུལ་ནང་ལ་ཅིག་གནས་སྟངས་ག་འདྲ་ཆགས་སོང་བས། གལ་ཏེ་གནས་སྟངས་སྡུག་པོ་ཡོང་བས་ན་སྡུག་ སྡུག་པོ་བཟོ་མཁན་སུ་ཡིན་མིན་འདི་ཚོ་ཐེར་འདོན་བྱས་བྱས་རྒྱ་ནག་འབྲེལ་ཡོད་རྒྱ་ནག་དཔོན་རིགས་སུ་མིན་ན་ཁོང་ཚོའི་ཐོག་ལ་ད་ཉེས་པ་ཟེར་ནས་ཅིག་ཉེས་ཆད་ཟེར་ནས་རེད། དེ་ཅིག་དེ་འདྲས་བཏང་ཡག་གི་ཁྲིམས་དེ་གཞིར་བཟུང་ཡོང་། ད་འདིའི་ཁྱབ་ཁོངས་བྱས་བྱས་ད་ཉེ་ཆར་ཨ་རིའི་ཕྱི་སྲིད་བློན་ཆེན་གྱིས་ཅིག་གསལ་བསྒྲགས་གནང་པ་དེ་ཁྲིམས་དེ་ལག་ལེན་བསྟར་བའི་གཞིར་བཟུང་རང་རེད། རེད། ད་ཡིན་པ་ཡིན་ན་ད་ལྟ་མི་སུ་དང་སུ་ཡིན་པ་ཟེར་མིང་འདོན་བྱས་ཡོད་པ་མ་རེད། ང་ཚོ་ཕྱི་སྲིད་ལས་ཁུངས་ལ་འབྲེལ་བ་བྱས་དུས་སྒང་ལ་ཁོ་རང་ཚོ་ངོས་ནས་ང་ཚོ་ད་ལྟའི་ཆ་ཡིན་ན་མིང་འདོན་བྱེད་ཀྱི་མེད། ཡིན་ན་མིང་འདོན་ཡ་དེ་འདོན་ཆོག་ཆོག་ཡོད་ཟེར་དེ་འདྲས་གསུངས་བསྡད་ཀྱི་འདུག་མིང་འདོན་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། དཔེར་ན་ཡུ་གུར་གྱི་ཡིན་ན་ད་ལྟ་མིང་འདོན་བྱས་ནས་མི་བཞི་མིང་འདོན་བྱས་ཡོད་རེད། བོད་ཀྱི་སྐོར་ལ་མིང་འདོན་བྱེད་ཡ་གི་ཅིག་མགྱོགས་པོ་མིང་འདོན་བྱེད་ཡ་དེ་འདྲས་ཡོང་གི་ཡོད་རེད། ད་འདི་ངས་ཞུ་ཐུབ་མི་འདུག་ཡིན་ནའི་ཁྲིམས་ནང་ལོགས་ལ་ཆ་རྐྱེན་ཅིག་ཡོད་རེད། ཨ་རི་འཛིན་སྐྱོང་ནས་གྲོས་ཚོགས་ལ་སྙན་ཐོ་ཕུལ་བའི་སྒང་སྙན་ཐོ་གཅིག་ཕྱིར་བསྒྲགས་བྱས་དང་སྙན་ཐོ་ཁག་ཅིག་དགོས་མཁོའི་དབང་གིས་ཅིག་ཕྱིར་བསྒྲགས་མ་བྱས་ཡས་ནས་ཆོག་གི་ཡོད་ཟེར་ཆོག་ཕྱོགས་གཅིག་ནས་བལྟས་པས་ན་འདི་མེད་འགྲོ། ད་ངས་ཅིག་ཨ་རི་གཞུང་ནས་བཟང་ཕྱོགས་ནས་ཅིག་དགོངས་པ་བཞེས་ཅིག་མིང་བཏོན་གི་མེད་པ་ཡིན་པས་ན། གལ་ཏེ་མིང་བཏོན་པས་ན་མི་འདི་ཚོ་ལ་དེ་མ་ལམ་སང་ཁོ་ཚོ་ལ་སྔོན་བརྡ་ཅིག་ཕྱིན་ཚར་བ་རེད་བ། ཁོ་ཚོ་ལ་ཨ་རི་ལ་མཐོང་མཆན་ཞུ་ཡ་ལ་སོགས་པ་བྱེད་མདོག་ཁ་པོ་མ་རེད། ངས་བྱས་ན་མིང་བཏོན་མེད་པས་ན་སུའི་མིང་ཡོད་མེད་ཧ་མ་གོ་དུས་མཐོང་མཆན་ཞུ་མཁན་ཕ་རྒྱ་ནག་གཞུང་གི་དཔོན་རིགས་ཁག་ཡིན་པས་ན་ཁོ་ཚོ་ཏོག་ཙམ་ཐེ་ཚོམ་ལ་གནས་བསྡད་ཡ་སོགས་ཅིག་ཆགས་ཀྱི་རེད་བ། འདི་མེད་འགྲོ། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་རྒྱ་ནག་གཞུང་ནས་དྲིལ་བསྒྲགས་གནང་བྱས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གསུམ་དང་ཕྱི་སྲིད་ལས་ཁུངས་ཀྱི་ཅིག་ཆོས་དད་རང་མོས་ཀྱི་སྐུ་ཚབ་སེམ་བྷ་རོན་པས་ཁོ་ཚོ་ལ་རྒྱ་ནག་ལ་ཡོང་ཡ་མཐོང་མཆན་བཀག་པ་ཡིན་ཟེར་ཁོ་ཚོས་ད་ཅིག་གསལ་བསྒྲགས་ཅིག་བཏང་གནང་འདུག་ག་ད་འདི་འདྲ་ཡིན་དུས་ཤུགས་མ་གཏོགས་ཀྱི་ཨ་མི་རི་ཀའི་སྲིད་བྱུས་ལ་ཅིག་བྱས་ན་འགྱུར་བ་བཏང་སྲིད་ཀྱི་རེད་བསམ་གྱི་འདུག་རེད་རེད་རེད། ཀུན་དགའ་ལགས་ག་རེ་དགོངས་ཀྱི། ད་བོད་ཀྱི་སྐོར་ལ་ཨ་མི་རི་ཀ་གི་ད་ལྟ་སྲིད་བྱུས་དྲག་པོ་ཅིག་འཛིན་གྱི་ཡོད་རེད་བ། ད་སྲིད་བྱུས་ལབ་ན་རྒྱ་ནག་གི་བྱེད་སྟངས་དེ་ལ་ཅིག་གདོང་ལེན་བྱེད་ཡ་དེ་འདྲའི། ལགས་རེད། བོད་སྐོར་ལ་ཡ་ད་ལྟ་ཁྱེད་རང་གིས་གསུངས་སོང་རེད། གནང་གི་ཡིན་གསུངས་ཡོད་རེད། ད་དེའི་སྔོན་ལ་ཡ་གྲོས་ཚོགས་འཐུས་མི་ཁག་ཅིག་གིས་ད་དེ་འདིར་ད་ཁྲིམས་མ་བཞག་གོང་ལ་ཡ་གྲོས་བསྡུར་བྱས་བྱས་གྲོས་ཚོགས་འཐུས་མི་ཁག་ཅིག་གིས་བཀའ་མོལ་གནང་བསྡད་པའི་སྐབས་ལ་ཡ་ཝུ་དབྱིང་ཅེ་གི་མིང་རུབ་འདི་གསར་འགྱུར་ནང་བལྟས་ཏེ་ཐོན་སོང་། ད་ད་རེས་དེ་བྱེད་ཀྱི་ཡིན་གསུངས་ཡ་ངས་ཏན་ཏན་དེའི་ནང་ལ་ཡ་ལག་ལེན་བསྟར་གྱི་རེད་བསམ་གི། གཞི་རྩའི་ག་རེ་ཟེར་ན་ད་རེས་ཙམ་མ་རེད། ཨ་མི་རི་ཀ་གཞུང་སྔ་རྗེས་ཀྱིས་བོད་ཀྱི་ཐོག་ལ་གནང་ཡ་དེ་དངོས་གནས་ད་ལྟ་བར་དུ་བལྟས་པ་ཡིན་ན་ཞེ་དྲག་གི་ཆེན་པོ་གནང་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དཔེར་ན་སྔོན་མ་གི་ད་ལྟ་2002ཀྱི་ཁྲིམས་གཞི་འདི་ལ་ཡ་མི་ཕྱོགས་ཚང་མས་འབད་བརྩོན་གནང་། ད་འདི་ཡ་ད་ལྟ་ཁྲིམས་གཞི་གསར་པ་འདི་འགྲོ་བཞིན་པའི་གནས་ཚུལ། ད་ག་ནང་ལྟར་གྱི་ཨ་མི་རི་ཀ་གཞུང་གིས་ག་དུས་ཡིན་ནའི་བོད་དོན་སྐོར་ལ་ཡ་བཀའ་མོལ་གནང་སྟངས་དེ་ཚོའི་ཐོག་ལ་ཡ་བལྟས་པ་ཡིན་ན་ལག་ལེན་ཏན་ཏན་གནང་གི་རེད་བསམ་གི། ད་ཁ་སང་ཤིན་ཅང་ལ་འདི་བྱས་པའི་རྗེས་ལ་ཡ་ད་ལྟ་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ཀྲའོ་ལི་ཅན་ག་རེ་ཟེར་ན། ཨ་མི་རི་ཀ་རྒྱ་ནག་ལ་ཡ་སྡང་པོ་བྱེད་མཁན་གྱི་ལས་ཁུངས་དང་། དེ་དང་འབྲེལ་བ་ཡོད་པའི་མི་ལ་ང་ཚོས་བྱེད་ཐབས་བཟུང་གི་ཡིན་ཟེར། ད་ད་ལྟ་བུ་ཆུང་ལགས་གསུངས་ཡ་ཚོ་ཁྱབ་བསྒྲགས་བྱས་པ་དེ་ཡིན་ཟེར་གྱི་ཡོད་ཀྱི་རེད། ད་འདི་བྱེད་དུས་ད་ཨ་མི་རི་ཀ་གཞུང་ཡིན་ནའི་ལས་བསམ་བློ་ཞིག་བཏང་དགོས་བྱེད་ཀྱི་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཏན་ཏན་འདིའི་ནང་ལ་ཡ་བྱེད་ཐབས་བཟུང་ཡ་ཐོག་ལ་ཡ་ནན་པོ་འདི་འདྲ་བཟུང་སྲིད་ཀྱི་རེད་བསམ་གི། ད་དཔེར་ན་འདི་རྒྱ་ནག་བོད་རང་སྐྱོང་ལྗོངས་ལ་ཡ་ཆ་བཞག་པ་ཡིན་ན། ད་ད་ལྟ་ང་ཚོས་བོད་རང་སྐྱོང་ལྗོངས་སྐད་བཤད་འོ་ཆ་བཞག་པ་ཡིན་ན། བོད་ནང་ལ་ཡ་ད་ལྟ་གནས་སྟངས་འདི་ག་རེ་ཡོད་རེད་ཟེར་ན། ས་གནས་ག་བ་ཡིན་ནའི་ལས་རེད་པ། ད་ཡོངས་རྫོགས་དེ་སྤྱོད་པ་ལོག་བྱས་རྒྱབ་ལོག་འཁྲབ་མཁན་ཚང་མ་ལོག་འདི་མི་སུ་ཡིན་མིན་ལ་མ་ལྟོས་དམར་ཤོག་ཚོགས་པའི་དྲུང་ཆེ་རེད། བྱས་ཙང་མིང་བཏོན་པ་ཡིན་ན་དམར་ཤོག་ཚོགས་པའི་དྲུང་ཆེ་སུ་འདྲ་ཞིག་བཏོན་གནང་སྟེ་ཐག་ཆོད་པ་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་ནང་ལ་ཡ་དཔལ་ལྡན་ལགས་མཁྱེན་གྱི་རེད་པ། སློབ་གྲྭ་གཅིག་གི་ནང་ལོགས་ལ་མཐའ་མའི་ཐག་གཅོད་དབང་ཆ་དེ་སློབ་གྲྭའི་སློབ་སྤྱི་ལ་ཡོད་མ་རེད། སུ་ལ་ཡོད་རེད་ཟེར་ན་དམར་ཤོག་ཚོགས་པའི་དྲུང་ཆེ་ལ་ཡོད་རེད། བྱས་ཙང་ཁོང་ཚོའི་ཁྲིམས་འདི་ཕྱི་ལོགས་ལ་ཡ་ཡི་གེ་ལ་ཡོད་པ་གཅིག་བྱས་ལས་ཀ་གང་ག་སྒྲོག་ཙེའི་འོག་ལ་བྱེད་ཀྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་བོད་ནང་ལ་ཤིན་ཅང་ལ་དཀའ་ངལ་ཡོད་རེད། དེ་ལས་བོད་ནང་དཀའ་ངལ་དེ་དངོས་གནས་ཞེ་དྲག་དཀའ་ངལ་ཆེན་པོ་རེད་པ། ད་ལྟ་བར་དུ་མི་150ལྷག་ཙམ་རང་ལུས་མེར་སྲེག་བཏང་ཡོད་རེད། ད་ད་ལྟ་བོད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་དེ་ད་ཚན་རིག་འཕྲུལ་འཁོར་གྱི་དམ་དྲག་བྱེད་ཡག་ད་བཙོན་ཁང་ལྟ་བུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེའི་ནང་ལ་ཡ་མིང་བཏོན་གནང་ལ་བྱ་ཐབས་ཏན་ཏན་བཟུང་གནང་གི་བྱ་ཐབས་བཟུང་གནང་པ་ཡིན་ན་དེ་ནུས་པ་ཡང་ཏན་ཏན་ཐོན་གྱི་རེད་བསམ། ང་རང་དེ་འདྲ་དྲན་གྱི་ཡོད། ནུས་པ་ག་རེ་ཐོན་གྱི་རེད། དེ་ནས་ཕར་ཨ་མི་རི་ཀ་གི་མི་སེར་ཡིན་བསྡད་པ་བོད་པ་དེ་ཕར་བཏང་གི་མི་འདུག་དེ་མ་བཏང་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདྲ་མཉམ་བྱེད་ཀྱི་མི་འདུག་ཨ་མི་རི་ཀ་རྒྱ་ནག་གི་མི་ཚགས་པར་རྒྱབ་མཁན་ཡིན་ནའི་རེད། རྒྱ་ནག་མི་སེར་གྱི་མི་ཞིག་ཡོད་པ་ཡིན་ན་ཨ་རིར་ཡོང་བ་ཡིན་ན་ང་ཚོ་བི་ས་སྤྲད་ཀྱི་ཡོད། ཆ་རྐྱེན་ཚང་ཡིན་ན། ཡིན་ནའི་དེ་ནས་ཕར་ལ་ཡ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བྱེད་དུས་ད་དཔེར་ན་འདི་འདྲ་ཡོང་གི་རེད་པ། དམར་ཤོག་ཚོགས་པའི་དྲུང་ཆེ་དང་། ད་དཔེར་ན་ལྷ་ས་རུ་ཆ་བཞག་པ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་དང་། ཨ་ནི་ད་ག་ནང་ལྟར་གྱི་ཕ་གི་ལྷ་ས་གྲོང་ཁྱེར་གྱི་འཐབ་ཕྱོགས་གཅིག་གྱུར་འགོ་ཁྲིད་དེ་ཚོ་ཡོང་སྲིད་ཀྱི་རེད་པ། བྱས་ཙང་འདི་འདྲ་ཡིན་དུས་ངས་ཁ་སང་ཁ་ཉིན་འདི་ནང་ལ་གཅིག་ཞུས་ཡིན། ད་ལྟ་reciprocal access ཟེར་དེ་འདྲ་མཉམ་གྱི་ཁྲིམས་གཞི་འདི་གཏན་འབེབས་གནང་ཡོད་རེད། ཡིག་ཐོག་ཆགས་པ་རེད། ཁྲིམས་ཆགས་པ་རེད། འདི་ད་གིན་བུ་ཆུང་ལགས་གསུངས་ཟླ་བ་གསུམ་གསུམ་ལ་ལས་བསྡོམས་སྐྱེལ་དགོས། ད་ལས་བསྡོམས་སྐྱེལ་ཡ་ལ་རྒྱུ་ཆ་ཅིག་དགོས་རེད་པ། འདི་ང་རང་ཚོའི་བོད་པ་མང་ཚོགས་ཀྱི་ཏོག་ཙམ་འགན་འཁྱེར་དགོས་རེད་བསམ་གི། དཔེར་ན་ངའི་ངོ་ཤེས་པའི་ནང་ལ་འདི་འདྲ་ཡོང་གི་འདུག་སྐབས་རེ་ཁ་སང་བི་ས་ཞུ་བ་ཕྱིན་པ་ཡིན། ཁྱོད་སྤྲད་ཀྱི་མེད་ཟེར་གི། ད་སྤྲད་ཀྱི་མེད་ཟེར་མཁན་འགོ་ཁྲིད་དེ་སུ་རེད། སྤྲད་ཀྱི་མེད་ཟེར་གནས་སྟངས་ག་འདྲས་ཅིག་ཐོག་ནས་ལབ་རེད། སྤྲད་ཀྱི་མེད་ཟེར་ལབ་པའི་སྐབས་ལ་ཡ་རྒྱུ་མཚན་ག་རེ་དྲངས་སོང་། དེ་གས་དེ་ང་ཚོས་མར་བྱས་རྗེས་དེའི་ཐོག་ལ་དེ་ལས་ནུས་པ་ཤུགས་ཆེ་ཐོན་དགོས་ཀྱི་འདུག་ན། དེའི་དེ་ད་དཔེར་ན་ICT སུ་འདྲ་ཅིག་ནི་སྔོན་མ་དེ་འགན་རྐང་བཞེས་ཡོད་རེད། དེའི་ནང་ནས་ཡི་གེ་ཝ་ཤིང་ཏོན་ལ་ཡ་ད་ཕོ་བྲང་དཀར་པོའི་སྔས་མགོ་སུ་འདྲ་རེད། སྔས་མགོ་ད་ག་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་སྔོན་མ་དེ་འདྲ་འབོད་སྐུལ་གནང་བསམ་བྱུང་། དེ་ཚོའི་གྲས་དེ་ཡི་གེ་བཏང་རྗེས་མིང་ངོ་མ་ཕྱི་ལོགས་སྟོན་གྱི་མ་རེད་པ། མ་སྟོན་རོགས་ཟེར་ལབ་ན་ང་བི་ཟ་ཞུ་བ་ཕྱིན་པ་ཡིན། དཔེར་ན་ང་བོ་སི་ཊོན་ནས་ཡིན། ང་ཕ་གིར་བི་ཟ་ཞུ་བ་ཕྱིན་པ་ཡིན། བི་ཟ་སྤྲད་མ་སོང་། མ་སྤྲད་ཡ་རྒྱུ་མཚན་འདི་ཟེར་འདུག་འདི་ལབ་མཁན་འདི་རེད་ཟེར་རོ། ད་འདི་འདྲའི་གི་གནས་ཚུལ་འདི་ག་ཚད་ཡོད་པ་ཡིན་ནའི་ལས་ཨ་ནི་འདི་ནུས་པ་ཐོན་ཡ་ལ་མང་གི་ཡོད་རེད་བསམ། བྱས་ཙང་ངས་ནུས་པ་ཐོན་གི་རེད་ཟེར་ད་གིན་འདི་རེད། དཔེར་ན་ཆ་བཞག་ངས་ད་ལྟ། སོང་ད་གིན་གཞུང་ལ་སོང་ད་ངས་ད་ལྟ་འདིར་ཐོས་པ་སྣོན་ཅིག་བརྒྱབ་པས་ན་ནུས་པ་གཅིག་ཆབ་སྲིད་ཐོག་ནས་ཐོན་དགོས། དེ་གང་ཡིན་ཞུས་པས་ན་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འདི་བོད་ཀྱི་གནས་ཚུལ་དེ་ཨ་མི་རི་ཀའི་ནང་སྲིད་ཀྱི་གནས་ཚུལ་ཅིག་བཟོས་ཐུབ་པ་རེད། ནང་སྲིད་གནས་ཚུལ་ཅིག་བཟོས་ཐུབ་དུས་ཤུགས་མ་ཐུབ་ཨ་མི་རི་ཀའི་ཆབ་སྲིད་པ་དང་ཨ་མི་རི་ཀའི་འཛིན་སྐྱོང་སུ་ཡིན་པ་ཡིན་ནའི་ཨ་མི་རི་ཀའི་ནང་སྲིད་ཀྱི་གནད་དོན་ཐོག་ལ་དོ་སྣང་བྱས་དང་ལྷག་པར་དུ་ད་ལྟ་ང་ཚོ་གཡས་ཕྱོགས་ཀྲམ་སྲིད་གཞུང་གིས་འཛིན་པའི་གཞུང་འདི་གིས་ཨ་མི་རི་ཀ་དང་པོ་ཟེར་ཡ་དེ་ཨ་མི་རི་ཀའི་མི་སེར་ཚང་མ་ཚུད་འདུག་འདིའི་ནང་ལ་ཨ་རིའི་བོད་མི་ཚོ་ཚུད་དེ། འདི་ཡིན་དུས་འདིའི་གནས་ཚུལ་དེ་ད་གང་ལྟར་ཨ་མི་རི་ཀའི་ནང་སྲིད་གནས་ཚུལ་ཆགས་དུས་རྒྱ་ནག་གཞུང་ཡིན་ན་དེ་ཅིག་ཡ་ལན་མ་བྱེད་རང་བྱེད་ཚོར་ཅིག་ཡ་ལན་ཅིག་མ་བྱེད་པས་ནས་ཁོང་ཚོས་ནམ་རྒྱུན་ཅིག་སྐྱོན་བརྗོད་བྱེད་ཡ་སོགས་དེ་འདི་ན་གནས་ཀྱི་མ་རེད། ཅིག་ད་ལྟ་འདི་རྒྱ་ནག་ནང་ལོགས་ཀྱི་ནང་སྲིད་ཆགས་ཀྱི་ཡོད་མ་རེད། ཨ་མི་རི་ཀའི་ནང་སྲིད་ཆགས་ཡོད། ཨ་མི་རི་ཀའི་མི་སེར་ལ་ཐོབ་ཐང་འདྲ་མཉམ་སྤྲད་ཀྱི་མི་འདུག་ཟེར་གྱི་ཡོད་རེད་བ། ད་འདི་ཆབ་སྲིད་ཀྱི་སྔོན་བརྡ་རྒྱ་ནག་ལ་ཤུགས་ཆེན་པོ་རེད། རེད། བུ་ཆུང་ལགས། ད་ཨ་མི་རི་ཀ་གི་ཅིག་བོད་ཀྱི་གནད་དོན་དེ་ངོས་འཛིན་བྱས་ནས་རྒྱ་ནག་གི་ད་འཕྲོག་ཟིན་བྱས་དུས་སྒང་ལ་ཨ་ནི་རྒྱ་ར་བོད་གཉིས་ཀྱི་འབྲེལ་བ་གང་འདྲ་ཆགས་ཀྱི་རེད། ད་བུ་ཆུང་ལགས་ཡིན་ན་དཔེ་འབྲེལ་ཡོད་མི་སྣ་ཅིག་རེད། ངོ་མ་ཡིན་ན་ཕྱི་ལོ་2002ནས་བར་དུ་རྒྱ་བོད་འབྲེལ་མོལ་ཚོགས་ཆུང་གི་ནང་རྒྱ་ནག་ཕར་ཕེབས་བྱས་ཡ་རེད། ཨ་ནི་ད་ལྟ་ཡིན་ན་ད་རྒྱ་ནག་ར་བོད་ཀྱི་བར་ལ་འབྲེལ་བ་གང་ཡོད་མ་རེད་དེ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོག་ནས་འབྲེལ་བ་དེ་ཐེབས་ཐུབ་ཡ་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་སྒང་ལ་ཨ་མི་རི་ཀ་གི་བོད་ཀྱི་གནད་དོན་དང་འདི་གནད་དོན་གལ་ཆེན་པོ་ཟིག་ངོས་བཟུང་ནས་རྒྱ་ནག་མཁྲེགས་པོ་བྱེད་ཡ་ཡིན་ན་ཨ་ནི་ང་ཚོ་བོད་རྒྱའི་གནད་དོན་དེ་ཅིག་དགེ་ཕྱོགས་ཅིག་ལ་འགྲོ་གི་རེད། ཡང་ན་དེ་དཀའ་ངལ་འཕྲད་ཀྱི་ཡོད་དགོངས་ཀྱི་ཡོད་ན། ད་ལྟའི་ཨ་མི་རི་ཀའི་གི་བོད་ཐོག་གི་སྲིད་ཇུས་འཛིན་སྟངས་དང་ལག་ལེན་བསྟར་སྟངས་ལ་རག་ལས་ཀྱི་རེད། ད་ལྟའི་ཆ་ལ་ང་ཚོ་བཀའ་མོལ་གནང་ཡ་འདི་བོད་ཀྱི་འབྲེལ་མོལ་གྱི་གནད་དོན་ཐོག་འབྲེལ་བ་མེད་པའི་གནས་ཚུལ་ཅིག་ལ་ང་ཚོས་འགྲེལ་བརྗོད་ཞུ་དགོས་རེད། གང་ལྟར་བོད་ཀྱི་འབྲེལ་མོལ་གྱི་གནས་ཚུལ་དང་འབྲེལ་བའི་ཨ་མི་རི་ཀའི་གཞུང་གི་དགོངས་པ་བཞེས་ཕྱོགས་ལ་ཡིན་པ་ཕྱོགས་གཅིག་ནས་ཁྲིམས་ཐོག་ནས་2002ལོ་བོད་ཐོག་སྲིད་བྱུས་ཀྱི་ཁྲིམས་གཞིར་བཟུང་ཨ་མི་རི་ཀའི་གཞུང་ངོས་ཕྱོགས་ནས་སོ་སོའི་འདོད་པ་ཡོད་མེད་ལ་མ་ལྟོས་པར་བོད་ཀྱི་འབྲེལ་མོལ་ཐོག་ལ་ཕྱག་ལས་གནང་དགོས་ག་གི་རེད། ད་ཕྱག་ལས་དེ་ཤུགས་ཆེ་ཆུང་གནང་མ་གནང་དང་གནང་སྟངས་ག་འདྲ་གནང་མ་གནང་ཟེར་ཡ་དེ་ད་འབྲེལ་ཡོད་དེ་སྐབས་ཀྱི་སྲིད་འཛིན། དེ་སྐབས་ཀྱི་ཕྱི་སྲིད་བློན་ཆེན། དེ་སྐབས་ཀྱི་ཅིག་དམིགས་བསལ་འབྲེལ་མཐུད་སྐུ་ཚབ། དེ་སྐབས་ཀྱི་གྲོས་ཚོགས་འཐུས་མི་ལ་སོགས་པ་དེ་ཚོ་ལ་འབྲེལ་བ་ཆགས་པ་རེད། དེ་ཡིན་དུས་ད་ལྟ་ང་ད་ལྟའི་ཆ་ལ་དཔེར་ན་ང་ཚོས་བརྩིས་པ་ཡིན་ན་ཨ་རིའི་གྲོས་ཚོགས་ནང་ལ་ཡིན་ན་ཅིག་བོད་ཀྱི་འབྲེལ་མོལ་གནད་དོན་ལ་སོགས་པ་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོད་པ་དེ་གསལ་པོ་ཞེ་དྲག་རེད། ལྕམ་ནེན་སི་པེ་ལོ་སི་གཙོས་པའི་གྲོས་ཚོགས་འཐུས་མི་མང་པོ་ཡོད་པ། འཛིན་སྐྱོང་ཐོག་ནས་ད་ལྟ་བར་དུ་ང་ཚོས་ཕྱི་འབྲེལ་ཕྱི་གསལ་ནང་གསལ་བྱས་རྗེས་ཅིག་ག་རེ་ཞུས་ཡོད་ཟེར་ན། ད་ལྟ་བར་དུ་ཨ་རིའི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་ལ་སོགས་པའི་གནད་ཡོད་མི་སྣ་ཚོས་བོད་ཀྱི་འབྲེལ་མོལ་ཐོག་ལ་བཀའ་མོལ་ཤུགས་ཆེན་པོ་བསྐྱོན་ནས་གནང་མ་སོང་ཟེར་ང་ཚོས་ཅིག་ཞུ་དགོས། འདི་བཀའ་མོལ་གནང་མ་གནང་བའི་རྐྱེན་གྱིས་རྒྱ་ནག་གཞུང་ལ་ཡང་སྔོན་བརྡ་གཞན་པ་ཅིག་འགྲོ་གི་ཡོད་ས་རེད། འདི་ཡིན་དུས་ཨ་རི་གཞུང་ནས་བཀའ་མོལ་གནང་དགོས་ཀྱི་འདུག་དེ་སྔ་ཡིན་ན་ཨ་རིའི་སྲིད་འཛིན་རིམ་པས་ཀྱིས། ཕྱི་སྲིད་བློན་ཆེན་རིམ་པས་རྒྱ་ནག་གི་དབུ་ཁྲིད་མཇལ་བའི་སྐབས་ལ་གནད་དོན་གཅིག་གླེང་ཡ་དེ་བོད་ཀྱི་འབྲེལ་མོལ་གནད་དོན་ཐོག་གླེང་གི་ཡོད་པ་དེ་ང་ཚོས་གཟིགས་ཐུབ་ཡོད། འདི་ཡིན་དུས་ད་ལྟའི་ཀྲམ་སྲིད་གཞུང་ནས་དེ་འདྲ་གནང་མེད་པ་དེ་ལ་ང་ཚོས་འདི་སྔོན་བརྡ་ལོག་པ་ཅིག་འགྲོ་གི་འདུག་ཟེར་བྱས་ང་ཚོས་འདི་ཞུས་ཡོད། ཁོ་གཉིས་ཀྱིས་ད་ང་རང་ར་བྱས་ནམ་རྒྱུན་ནས་ལྟ་སྟངས་འདི་ཡིན། ཡང་ང་ཚོ་བོད་པའི་ནང་ཁག་ཅིག་གི་བསམ་ཚུལ་ལ་ཡ། དཔེར་ན་ཨ་རི་དང་རྒྱ་ནག་ཡང་མིན་ན་རྒྱ་ནག་དང་ལུང་པ་གཞན་དག་ཅིག་འབྲེལ་བ་སྡུག་ཅག་ཞེ་པོ་ཆགས་པ་ཡིན་ན་འདི་དགེ་མཚན་བཟོ་འདྲ་ཅིག་ལ་ལྟ་གི་འདུག་འདི་ངས་ཡང་ད་གི་རང་ང་ཚོ་ཟེར་ན་ཏོག་ཙམ་ནོར་གི་ཡོད་རེད་བསམ་གི་འདུག་ངའི་ངོས་འཛིན་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་རི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། རྒྱ་ནག་དང་འབྲེལ་བ་ཡག་པོ་ཡོད་པ་གང་ཞིག་ལ་ཨ་ནི་བོད་པའི་གནད་དོན་ལ་ཡང་རྒྱབ་སྐྱོར་བྱེད་ཐུབ་མཁན་གྱི་གཞུང་ཅིག་བྱུང་བ་ཡིན་ན། འདི་ང་ཚོ་ལ་ཡང་ང་ཚོ་བོད་པ་རང་གི་ཁེ་ཕན་བལྟས་ཡིན་ན་དགེ་མཚན་ཆེ་ཡོད་རེད། ཕར་ཕྱོགས་གཉིས་འདི་ཞེ་པོ་ཅིག་འཁྲུག་བསྡད་པའི་སྐབས་ལ་ཡང་དེ་ན་སྐད་ཆ་ག་རེ་བཤད་པ་ཡིན་ནའི་འདི་བཤད་ས་གང་མེད་པ་ཅིག་དང་ཨ་ནི་ཧ་ལམ་མ་སོང་ནས་འདི་གལ་སྲིད་ལག་ཆ་བཟོ་འདྲ་ཅིག་ཆགས་པ་ཡིན་ན། འདི་ང་ཚོ་ལ་ཡང་དགེ་མཚན་ཡོད་མ་རེད། བྱས་ཙང་ཨ་རི་དང་རྒྱ་ནག་གཉིས་ཁོ་གཉིས་ག་རེ་ཟེར་ན་འབྲེལ་བ་འདུག་ཟེར་བྱས་ཞན་དུ་འགྲོ་དུས་ད་ཨ་མི་རི་ཀ་གིས་གཅིག་བོད་པའི་སྐོར་ཅིག་གླེང་པ་ཡིན་ནའི་ཕར་ཕྱོགས་ནས་ཉན་དང་མ་ཉན། འབྲེལ་བ་ཡག་པོ་ཡོད་པའི་སྐབས་ལ་ཡང་སྔ་རྗེས་ད་ལྟ་ཨ་རི་གཞུང་གིས་ད་གིན་བུ་ཆུང་ལགས་གསུངས་སོང་རེད། ཅིག་སྲིད་འཛིན་རེད། མང་པོས་ག་རེ་ཟེར་ན་བོད་ཀྱི་འབྲེལ་མེད་ཐོག་ལ་སྐད་བཤད་ཡོད་པ། བྱས་ཙང་འདི་འདྲ་ཡིན་དུས་ད་ད་ལྟའི་གནས་སྐབས་འདུག་བལྟས་ཡིན་ན་འདི་ཞུ་ཚོད་ཁག་པོ་ཞེ་པོ་ཅིག་རེད། དཔེར་ན་སྤྱི་ཟླ་11ནང་ལ་ཊམ་རང་འཇགས་སླེབས་ཀྱི་རེད་སླེབས་ཀྱི་མ་རེད། དེའི་ད་མི་སོ་སོའི་འགྲེལ་བརྗོད་སྣ་ཚོགས་ཡོད་རེད། ད་མང་ཆེ་ཅིག་ཟེར་ན་སླེབས་ཡག་ཧ་ཅང་ཁག་པོ་རེད་ཟེར་ལབ་ཀྱི་ཡོད་རེད། ད་འདི་མ་སླེབས་པ་ཡིན་ན་རྒྱ་ནག་གི་བསམ་བློ་ག་རེ་བཏང་གི་རེད། ད་རྒྱ་ནག་གི་ཕྱོགས་ལ་བལྟས་པ་ཡིན་ན་ག་རེ་ཟེར་ན་ད་ལྟ་ཞི་ཅིན་ཕིང་གིས་འགོ་ཁྲིད་པ་འདི་ད་ལས་རྒྱུན་རུ་བརྩིས་པ་ཡིན་ན་ལྷག་མ་དེ་ལོ་3ཡོད་རེད། དེ་ལས་ཁོ་རང་གི་ག་རེ་ཟེར་ན་གཙོ་འཛིན་གྱི་ལས་རྒྱུན་ལམ་ལུགས་དེ་མེད་པ་བཟོས་ཡོང་དུས། དམིགས་བསལ་གྱི་ཁོ་རང་ལ་ཡང་བར་ཆད་མ་བྱུང་བ་ཡིན་ན་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན་ཁོ་རང་མུ་མཐུད་བྱས་བསྡད་ཡ་ཡིན་པ་དེ་གསལ་པོ་ཡོད་རེད། དེ་དམར་ཤོག་ཚོགས་པའི་ག་རེ་ཟེར་ན་ཁོ་རང་ཚོའི་དེ་འདྲ་rule of law ཟེར་གྱི་ཡོད་མ་རེད་པ། མེད་དུས་ཁོ་རང་དེ་གི་དེ་འདྲ་ཡིན་དུས་ཕར་ཕྱོགས་ངོས་བསམ་སྟངས་དང་ཚུར་ཕྱོགས་ངོས་བསམ་སྟངས་དང་དེ་གཉིས་ནང་ལ་ཞེ་པོ་ཅིག་འགལ་བ་ཆགས་པ་ཡིན་ན་ངས་འདི་ང་ཚོ་ལ་ཡང་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་ཡོད་མ་རེད། གཉིས་འདི་འབྲེལ་བ་ཡག་པོ་གཅིག་ལ་ཨ་ནི་བོད་ཀྱི་དོན་དག་དེ་མ་བརླག་པ་གཅིག་དང་རྒྱལ་སྤྱིའི་ཐོག་ལ་ཡང་ག་ས་ག་ནས་བོད་དོན་རྒྱབ་སྐྱོར་བྱས་ཏེ་མ་བརླག་པ་བྱུང་ན་ང་ཚོ་དམིགས་ཡུལ་ག་འདྲས་ཤིག་ཟིན་པ་ཡིན་ནའི་འགྲུབ་ཡག་ལ་ཡག་གི་ཡོད་རེད་བསམ། ད་ང་རའི་ལྟ་སྟངས་འོ་འདི་ཡིན། རེད་རེད། བུ་ཆུང་ལགས། ད་ད་ལྟ་ཁྲོམ་སྲིད་གཞུང་གི་རྒྱ་ནག་གི་ཐོག་ལ་ཅིག་ད་ག་རེ་ཟེར་དགོས། སྲིད་ཇུས་ལ་མ་སོང་ན་མཁྲེགས་པོ་ཞིག་འཛིན་གྱི་ཡོད་རེད། ཅིག་ཚོང་འབྲེལ་གྱི་སྒང་ནས་བཟོ་བཟོ་ད་ཁྲོམ་ཚོང་འབྲེལ་གྱི་དམག་འཁྲུག་དེ་ནས་འགོ་ཚུགས་པ་རེད། ད་ཅིག་རྒྱ་ནག་ལ་འབྲེལ་བ་ཡག་པོ་མེད་དུས་སྒང་ལ་ཨ་ནི་ཞིན་ཅང་དང་ད་བོད་ཀྱི་གནད་དོན་དེ་ལ་ཅིག་ལག་པ་འཆང་བྱས་ནས་ཨ་ནི་རྒྱ་ནག་ལ་དཔེ་དེ་ད་གཉིད་ཁུག་གི་ཡོད་པ་དེ་འདྲའི་ཡིན་ན་ཡང་མཚམས་མཚམས་ལ་ཁོ་རང་གི་དོན་དག་ངོ་མ་གི་ནས་ལྷག་བསམ་རྣམ་དག་གི་ཅིག་ཡུ་གུར་མི་རིགས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སེམས་ཁྲལ་བྱེད་ཀྱི་ཡོད་ན། ཡང་ན་ཨ་མི་རི་ཀ་ཁོ་རང་གི་ཚོ་གི་ཅིག་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་འོག་ནས་ད་གོ་སྐབས་འདི་ཟིན་བྱས་ནས་ཡང་ལག་ཆ་འདི་ག་བེད་སྤྱོད་གཏང་དགོས་པ་དེ་འདྲའི་ཁ་ཤས་ད་མི་གི་འདྲ་མི་འདྲ་ཅིག་གསུངས་བསྡད་ཀྱི་འདུག་བ། དེ་སྐོར་ལ། ལགས་རེད། ད་དེ་ཚོ་ཚང་མ་ཡིན་སྲིད་ཀྱི་རེད། གང་ཡིན་ཁོ་རང་ཚོ་ཆབ་སྲིད་པ་ཅིག་རེད་བ། ཆབ་སྲིད་པ་གི་ཁ་ཞེ་གཉིས་མེད་ཀྱི་ཡིན་ལབ་པ་དེ་ལས་ཆབ་སྲིད་རེད། གསུངས་པ་ཡིན་པ་ཡིན་ན་ཁ་ཞེ་གཉིས་མེད་ཡིན་གསུང་གི་ཡོད་ནའི་ཆབ་སྲིད་རེད། འདི་ཡིན་དུས་ད་ལྟ་ཅིག་ཁོང་རྣམ་པ་ཚོས་ཀྱི་ཅིག་ད་ལྟའི་སྲིད་གཞུང་ཐོག་ནས་རྒྱ་ནག་གཞུང་གི་ཅིག་ལྟ་བ་མཁྲེགས་པོ་འཛིན་ཡས་དེ། དེ་སྲིད་འཛིན་ཀྲམ་གྱི་ཞལ་ནས་གསལ་པོ་གསུང་གི་འདུག་དེ་རྒྱ་ནག་ང་ཚོ་ལ་ཚོང་འབྲེལ་ཐོག་ལ་གུ་ཡངས་རྒྱུན་ནས་བྱས་མ་བྱུང་ད་ལྟ་བར་དུ། དེ་འདྲ་ཡིན་དུས་གལ་ཏེ་ཚོང་འབྲེལ་ཐོག་ལ་རྒྱ་ནག་གཞུང་གི་ནས་ཅིག་ཨ་མི་རི་ཀ་གཞུང་ལ་གུ་ཡངས་ཅིག་བྱས་པ་ཡིན་ན་གནས་ཚུལ་འདི་ཚོ་ག་འདྲས་སེ་འགྲོ་གི་ཡོད་མེད་འདི་ང་ཚོ་གཞི་ནས་ཚོད་དཔག་བྱེད་རྒྱུ་རེད་བ། ད་འདི་ཡིན་དུས་དཔེར་ན་བོད་ཀྱི་གནད་དོན་ཆ་བཞག་པ་ཡིན་པ་ཡིན་ནའི་ཁག་ཅིག་དེ་དྲང་བདེན་གྱི་ངོས་ནས་ཡར་འགྲོ་གི་ཡོད་པ་གསལ་པོ་རེད། དཔེར་ན་ཆོས་དད་རང་མོས་ཀྱི་གནས་ཚུལ་དེ་ཨ་རིའི་སྲིད་གཞུང་འདྲ་མིན་གྱི་གླེང་དགོས། གྲོས་ཚོགས་ཀྱིས་ཤུགས་ཆེན་པོ་བྱས་ནས་ད་ལྟ་ཀྲམ་སྲིད་གཞུང་གི་མཛད་གཙོ་རྣམ་པ་ཚོ་གིས་ཤུགས་ཆེན་པོ་གསུངས་ནས་འདི་ཀྲམ་སྲིད་གཞུང་གི་གཡས་ཕྱོགས་ཀྱི་ཚོགས་པའི་གི་ལྟ་བའི་ཐོག་ནས་ཆོས་དད་རང་མོས་གནད་འགག་ཆེན་པོ་ཞིག་རེད། ཡིན་པས་ན་ཁོ་རང་ཚོ་ཆོས་དད་རང་མོས་གཞི་བཞག་ས་དེ་ཡེ་ཤུ་ཆོས་ལུགས་རེད་དེ། རྒྱལ་སྤྱིའི་ནང་ཆོས་དད་རང་མོས་ཚང་མ་ལ་ཅིག་འདི་ཤུགས་ཆེན་པོ་བྱས་ཏེ་འབད་བརྩོན་བྱེད་དགོས། འདི་ཡིན་དུས་དེ་ཚོའི་ཐོག་ལ་ཕལ་ཆེར་ཆབ་སྲིད་རེད་ཞུ་ན་འགྲིག་གི་མི་འདུག་མ་གཏོགས། དེ་མིན་པ་དཔེར་ན་ཅིག་ཕྱི་སྲིད་བློན་ཆེན་ཉེ་ཆར་རང་ཉི་མ་འགའ་ཤས་སྔོན་ལ་བོད་ཟེར་ཚིག་ཅིག་བཏོན་ཡོད་རེད། ཁོ་རང་གིས་ཅིག་གསར་འགྱུར་བརྒྱུད་ལམ་ནས་བཀའ་མོལ་གནང་། ཡིན་པས་ན་བོད་དེ་བཏོན་དགོས་རྒྱུ་མཚན་ག་རེ་ཟེར་ན་དེ་སྔའི་སྲིད་གཞུང་དམངས་གཙོ་ཚོགས་པའི་སྲིད་གཞུང་གི་སྐྱོན་བརྗོད་བྱེད་ཡ་ཆེད་དུ་བོད་ཐོག་ལ་ཁོང་ཚོ་གལ་ཆེ་མ་བྱུང་མདོག་མདོག་ར་དེ་འདྲས་བཤད་ཡ་དེ་འདྲས་སོགས་ཅིག་ཡོང་གི་ཡོད་རེད། རེད་རེད། ཀུན་དགའ་ལགས། ད་སྤྱིར་བཏང་རྒྱ་ནག་ར་ཨ་རི་གཉིས་ཀྱི་འབྲེལ་བ་སྡུག་རུ་འགྲོ་གི་ཡོད་རེད། ཡིན་ན་རྒྱ་ནག་གི་ཕྱོགས་ནས་ཅིག་འབྲེལ་བ་འདི་ཡག་རུ་གཏོང་ཡག་གི་ཐབས་ཤེས་མང་པོ་བྱེད་ཀྱི་འདུག་བ། ཉེ་ཆར་ན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་བློན་ཆེན་ཝང་དབྱི་གིས་ཅིག་གཏམ་བཤད་ཅིག་བྱས་ནས་ད་ཨ་རིའི་ཕྱོགས་ནས་ཅིག་གུ་ཡངས་བྱེད་ཀྱི་མི་འདུག་ང་ཚོའི་ཕྱོགས་ནས་གུ་ཡངས་བྱེད་ཡག་གི་ཅིག་ག་རེ་ཟེར་དགོས་རེད། གྲ་སྒྲིག་ཡིན་ན་ཨང་སི་ཡོད། དེ་འདྲའི་ཅིག་ད་ཚུར་ལ་ཅིག་གཏན་འཁེལ་མང་པོ་བྱེད་ཀྱི་འདུག་དེ་རྒྱ་ནག་ལ་ཨ་རི་གཉིས་ཀྱི་འབྲེལ་བ་སྡུག་རུ་ཕྱིན་ན་ད་རྒྱལ་ཁབ་རིམ་པ་སྒང་ནས་གྱོང་སུ་ལ་རག་གི་ཡོད་རེད། ད་འདི་ཕལ་ཆེར་གཉིས་ཕྱོགས་ལ་ཡོད་རེད་བསམ་གི། ད་ཉེ་ཆར་ག་རེ་རེད་ཟེར་ན། ད་རྒྱ་ནག་ནང་ལ་གཅིག་ག་རེ་ཡོད་རེད་ཟེར་ན། དམར་ཤོག་ཚོགས་པའི་ནང་ལོགས་ལ་ཡ་གཅིག་ལུང་པ་གཞན་དག་ལ་ཡོད་རྒྱུ་དེ། ལུང་པ་རྒྱལ་ཁབ་གཞན་དག་དང་མ་འདྲ་གཅིག་ཁོང་ཚོའི་བྱེད་སྟངས་ཅིག་ག་རེ་ཡོད་རེད་ཟེར་ན། ཕྱི་ལོགས་ལ་ཡ་བཤད་ཡ་དེ་གཅིག་བཤད། ཕྱི་སྲིད་ལས་ཁུངས་མགྲིན་ཚབ་པའི་དོན་གྱི་རྣམ་པ་རང་གཅིག་བསྟན། ནང་ལོགས་སྐད་ཆ་བཤད་པའི་སྐབས་བྱེད་སྟངས་མ་འདྲ་བྱས་ཏེ། ད་རྒྱ་ནག་གི་དམར་ཤོག་ཚོགས་པ་ཆགས་ནས་ད་ལྟ་བར་དུ་ལོ་རྒྱུས་ནང་ལ་ཡ་གནད་དོན་ག་རེའི་ཐོག་ལ་ཡིན་ནའི་ལས་འདི་ཡོད་ཡོད་པ་རེད། ད་ཉེ་ཆར་ག་རེ་རེད་ཟེར་ན། རྒྱ་ནག་དེ་མི་སྒེར་ཁོང་ཚོས་ག་རེ་ཟེར་ན་ཕྱི་འབྲེལ་གྱི་གླེང་སྟེགས་ཤིག་བེད་སྤྱོད་བྱས་རྗེས། ཨ་ནི་དྲ་ལམ་ནས་ཚོགས་འདུ་ཚོགས་རྗེས། ཨ་ནི་ཝང་དབྱི་གི་སྐད་ཆ་འདི་ནང་ལ་སྐད་ཆ་ཡ་རབས་ཞུ་ཞིག་ང་ཚོ་བོད་ཨ་མི་རི་ཀ་མཉམ་དུ་འཆམ་པོ་བྱེད་ཡ་འདོད་པ་ཡོད། ང་ཚོ་ཨ་མི་རི་ཀ་ཁ་གཏད་བྱེད་ཡ་ལ་འདོད་པ་མེད། མཉམ་དུ་འགྲོ་གི་ཡིན། ཕྱོགས་གཉིས་ཚོ་ལ་དགེ་མཚན་ཡོད་རེད་ཟེར་གི་བཤད་ཡག་གི་རྒྱུ་མཚན་འབྱོར་བ་འདི་ཆབ་སྲིད་ཉམས་ཞིབ་བྱེད་མཁན་ཁག་ཅིག་གིས་ག་རེ་ངོས་འཛིན་གནང་གི་ཡོད་རེད་ཟེར་ན། ད་བར་ལམ་དེ་ལ་ཡ་ཨ་ལས་ཐག་ཉེ་ས་ཉེ་ས་དེ་ཆ་བཞག་པ་ཡིན་ན། ཧོང་ཀོང་གི་ནང་ལོགས་ལ་ཡ་ཁོང་ཚོས་ག་རེ་ཟེར་ན་བདེ་འཇགས་ཀྱི་ཁྲིམས་གཞིའི་ཐོག་ནས་ཨ་མི་རི་ཀ་དང་ད་ཨ་ལས་ད་ལྟ་ང་ཚོ་ཨ་རི་དང་རྒྱ་ནག་ཞུ་གི་ཡོད། ད་ཁོ་གཉིས་ཀྱི་དེ་ཞེ་པོ་ཅིག་གི་ད་འགལ་བ་ཚ་པོ་ཅིག་ཆགས་པ་རེད་བ། བྱས་ཙང་དེའི་སྐབས་དེ་ཆགས་པ་རེད། དེ་ལས་དེའི་སྐབས་ལ་ཡ་ད་ཨ་མི་རི་ཀ་དང་ལུང་པ་གཞན་དག་མང་པོ་ཅིག་གིས་དངོས་སུ་བྱ་ཐབས་ཟིན་བྱས་རྗེས་ད་ལྟ་བར་དུ་ག་རེ་ཟེར་ན་ལས་ཀ་དེ་བྱས་ཡོད་རེད་ཟེར་ན་བྱས་ཡོད་མ་རེད། དེ་མ་བྱས་གོང་དུ་ཁོ་ཕྱི་ཚུལ་རུ་བཤད་པ་ཡིན་ན་སྡིག་པ་མིག་བཙུམ་ངང་ནས་གང་ལྟར་ཁྲིམས་དེ་གཏན་འབེབས་བྱས། ཁྲིམས་གཏན་འབེབས་བྱེད་ཡག་གི་བརྒྱུད་རིམ་གཟིགས་པ་ཡིན་ནའི་དངོས་གནས་བྱས་ན་ཁྲིམས་ཀྱི་བཟོ་དུས་གྲོས་བསྡུར་བྱས། ཁྲིམས་ཀྱི་ཟིན་བྲིས་བཏོན་བྱས་པ་རེད་བ། དེ་ཚོ་གང་ག་ཧོང་ཀོང་གི་མི་ཡས་ཤེས་ཀྱི་ཡོད་མ་རེད། འབྲེལ་བ་ཡོད་པའི་ཁྲིམས་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད་དེ། ཟླ་བ་བདུན་པའི་ཚེས་པ་1་ནས་ལག་ལེན་ཡིན་ཟེར་ལག་ལེན་བསྟར་རོ། བྱས་ཙང་འདི་ཡིན་དུས་ད་ཁོང་ཚོའི་བསམ་བློ་ལ་ཡ་ག་རེ་ཡོད་སོང་། ད་འདི་ང་ཚོ་རྒྱལ་ཁ་དུ་མ་སོང་ན་ང་ཚོ་ཐོབ་སོང་། ག་རེ་བྱས་པ་ཡིན་ནའི་མེད་ན་ང་ཚོས་ཟླ་བ་བདུན་པའི་ཚེས་1་ནས་བྱས་ཡོད། ད་ང་ཚོས་ཕྱི་ལོགས་ལ་ཡ་རྒྱ་ནག་ང་ཚོ་ལ་ཏོག་ཙམ་ཏོག་དབྱིབས་ནད་ཡམས་ལ་སོགས་པ་ཐག་རིང་འགྲོ་ཡ་འདི་ཨ་ནི་ཡག་པོ་ཡོང་ཡ་དོན་དག་ལ་ཡ་ང་ཚོ་འདུག་སེ་མཉམ་དུ་བྱེད་ཀྱི་ཡིན་ཟེར་ཞོར་བ་འདི་རེད། ད་འདི་ཡིན་དུས་འདིའི་ནང་ནས་དངོས་གནས་ཀྱི་འབྲེལ་བ་དེ་སྡུག་ཆགས་པ་ཡིན་ན། ངས་འདུག་སེ་བལྟས་པ་ཡིན་ན། ད་ཨ་མི་རི་ཀ་ལ་ཡ་དཔལ་འབྱོར་གྱི་ཐོག་ནས་གྱོང་ཏོག་ཙམ་རག་གི་ཡོད་རེད་ཟེར་ན་ཏན་ཏན་རག་གི་ཡོད་ཀྱི་རེད། ག་རེ་ཟེར་ན་རྒྱ་ནག་གི་ཁྲོམ་ར་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ལྟ་ཁྲོམ་གྱིས་ག་རེ་ཟེར་ན་ད་ཨ་ལས་མི་ཡས་ལབ་གི་ཡོད་རེད། ད་ལྟ་འདི་ནས་ཨ་མི་རི་ཀ་ནས་སྲན་མ་རབ་དེ་གཅིག་པོ་རྒྱ་ནག་གིས་ཉོས་པ་ཡིན་ནའི་ལས་ཞེ་པོ་ཅིག་གིས་ད་ཁོང་ཚོ་དགའ་པོ་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་གཞུང་གིས། བྱས་ཙང་འདི་འདྲ་ཡིན་དུས་གྱོང་ཆེ་དེ་དངོས་གནས་བྱས་ན་འབྲེལ་བ་དེ་ཞེ་པོ་ཅིག་སྡུག་རུ་ཕྱིན། གྱོང་ཆེ་དེ་རྒྱ་ནག་རེད་བ། ག་རེ་ཟེར་རྒྱ་ནག་དེ་གྲོགས་མེད་ཁེར་རྐྱང་ལྷག་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ཨ་མི་རི་ཀ་གི་སྲིད་ཇུས་དེ་འདྲ་ཟིན་གྱི་ཡོད་རེད། དེ་ལས་ད་རིགས་གཅིག་གི་བསམ་ཚུལ་ཞིག་ག་རེ་ཡོད་རེད་ཟེར་ན། གལ་སྲིད་སྤྱི་ཟླ་11་ལ་ཡ་ཇོ་བྷའི་ཌེན་ཐོབ་པ་ཡིན་ན། ད་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་ཨང་དང་པོ་ཟེར་ཚིག་དེ་བེད་སྤྱོད་མ་བཏང་བ་བྱས་བྱས་ཨ་མི་རི་ཀ་གི་ལུང་པ་གཞན་དག་སྣེ་ཁྲིད་ཐུབ་ཡག་གི་ནུས་པ་དེ་ག་ལེ་ག་ལེ་ཡར་སླར་གསོ་བྱུང་བ་ཡིན་ན། ད་ད་ལྟའི་དུས་ཚོད་ལ་ཡ་རྒྱ་ནག་ལ་ཁ་གཏད་གཅོག་དུས་ཨ་མི་རི་ཀ་གཅིག་པོ་མིན་པ་བྱས་ངའི་མཐུན་ཕྱོགས་ཀྱི་རྒྱལ་ཁབ་རུག་རུག་བྱས་བྱས་ཨ་ནི་ཁ་གཏད་བཅག་གི་རེད་ཟེར་ཡ་ཁ་ཅིག་ཚོད་དཔག་འདི་བྱེད་ཀྱི་ཡོད་རེད། བྱས་ཙང་དམངས་གཙོ་ཚོགས་པ་ཏོག་ཙམ་རྒྱ་ནག་ལ་ཡ་ཉེ་སོང་ཙང་ཡོད་རེད། དེ་ལས་ཡིན་ནའི་ལས་ག་རེ་ཟེར་ན། ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་ང་ཚོས་གཟབ་གཟབ་ཅིག་མ་བྱས་པ་ཡིན་ན་རྒྱ་ནག་ལ་ཁྱོན་འགྲིག་གི་མི་འདུག་ཟེར་ཡ་འདི་གཉིས་འདི་ད་ལྟ་ཏོག་དབྱིབས་འདི་ཤིན་ཅང་གནས་ཚུལ་མ་ཡོང་གོང་ནས་ལོ་གཉིས་གསུམ་གོང་ནས་གསལ་ཡོད་རེད། ཨ་མི་རི་ཀ་ལ་སོགས་པ་ད་ག་ནང་ལྟར་ཨོ་སི་ཁྲེ་ལི་ཡ་ཚང་མས་རྒྱལ་ཁབ་བདེ་འཇགས་ཀྱི་ནང་ཁུལ་ཞིབ་འཇུག་གནང་བའི་སྐབས་ལ་ད་ང་ཚོ་དཔལ་འབྱོར་གཅིག་པོ་ལ་བལྟས་བྱས་འདི་འདྲ་བྱས་པ་ཡིན་ན་ཡོང་ས་མ་རེད། ཏོག་ཙམ་མཁྲེགས་པོ་མ་བྱས་ན་ཡོང་ས་མ་རེད་ཟེར་སྐད་ཆ་ཞིག་ཡོང་དུས། བྱས་ཙང་མ་འོངས་པ་ལ་ཡ་འབྲེལ་བ་འདི་འགྱུར་བ་འགྲོ་ཡ་ལ་ཡ་ད་གིན་བུ་ཆུང་ལགས་གསུངས་སོང་རེད། ལུང་པ་སོ་སོའི་གཞུང་འགོ་ཁྲིད་དེ་འདྲས་ཀྱི་བསམ་བློ་བཏང་སྟངས་འདི་འདྲས་ཀྱི་ཐོག་ནས་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག། རེད། བུ་ཆུང་ལགས་ཀྱིས་དེ་གོང་ཅིག་གསུངས་དང་། ད་རྩ་བའི་ཆ་ནས་བོད་དང་ཤིན་ཅང་གི་གནད་དོན་དེ་ཡིན་ན། ད་རྒྱལ་ཁབ་རིམ་པ་གི་ཅིག་ཡིན་ན་ཁོ་ཚོ་ཆུང་ཆུང་རེད། ད་ཅིག་དངོས་གནས་རྒྱལ་སྤྱིའི་སྒང་ནས་བྱས་ན་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་ཅིག་སྡུག་རུ་འགྲོ་དུས་སྒང་ལ་རྒྱལ་སྤྱིའི་སྒང་ནས་ཅིག་ཁེ་ཕན་དང་ཡང་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ད་འདིའི་ཐོག་ལ་ང་ཚོས་ཀྱི་ལྟ་ཕྱོགས་གཉིས་མེད་འགྲོ། ལྟ་ཕྱོགས་གཅིག་དེ་གལ་ཏེ་འབྲེལ་བ་སྡུག་རུ་ཤུགས་ཆེན་པོ་ཕྱིན་པ་ཡིན་པ་ཡིན་ན། ཞེ་དྲག་སྡུག་རུ་ཕྱིན་བྱས་ཨ་མི་རི་ཀའི་དམ་དྲག་དེ་ཤུགས་ཆེན་པོ་བྱས་པ་ཡིན་ན། རྒྱ་ནག་ལ་དོ་ཕོག་རག་ཡ་དེ་ཉག་གཅིག་རེད། གང་ཡིན་ཟེར་ན་རྒྱ་ནག་འདི་འདྲ་འཚོ་གནས་ཐུབ་ཀྱི་མ་རེད། རྒྱ་ནག་གི་དཔལ་འབྱོར་གྱི་སྒྲོམ་གཞི་དེ་ཕྱིའི་རྒྱལ་ཁབ་ཀྱི་ཚོང་འབྲེལ་བརྟེན་ནས་གནས་པ་ཞིག་ཆགས་འདུག། ཡང་མིན་ན་ནི་རྒྱ་ནག་གི་དཔལ་འབྱོར་སྒྲོམ་གཞི་དེ་རྒྱ་ནག་ནང་ལོགས་རང་གི་མི་སེར་གྱི་ཅིག་ཐོན་ཁུངས་ཐོག་ནས་ཅིག་སྐོར་ར་རྒྱབ་ཐུབ་ཡག་དེ་འདྲ་བཟོ་ཐུབ་པ་ཡིན་ན་ཅིག་རེད། འདི་ད་ལྟ་བཟོ་ཐུབ་ཡག་གི་འདི་ཡོད་མ་རེད། འདི་ཡིན་དུས་གནས་སྟངས་འདི་འདྲའི་ཅིག་འོག་ལ་རྒྱ་ནག་གིས་ཡང་ཨ་རི་ལ་ཅིག་ཞེད་སྣང་མེད་པའི་འཚེར་སྣང་གི་ཐོག་ནས་ཞུ་ན་འགྲིག་མེད་འགྲོ། འདི་འདྲའི་ཐོག་ནས་གུ་བཤངས་བྱེད་ཡག་གི་སྲིད་པ་རེད། དཔེར་ན་དེའི་གོང་ལ་ཇོརྗ་ཌབ་ལུ་བུཤ་སྲིད་འཛིན་ཡིན་པའི་སྐབས་ལ། རྒྱ་ནག་གིས་ཨ་མི་རི་ཀ་ལ་ཅིག་གནོན་ཤུགས་བྱེད་སྟངས་ཐ་དད་དེ་བྱས་པའི་རྐྱེན་གྱིས། དེའི་སྐབས་རྒྱ་ནག་གིས་དགོས་མཁོ་བཏོན་ཏེ། དཔེར་ན་ཨ་མི་རི་ཀ་ནང་ལ་ང་ཚོ་བོད་མི་ཅིག་ཆ་བཞག་པ་ཡིན་ན་བོད་མི་ཆབ་སྲིད་བཙོན་པ་འགའ་ཤས་ཤིག་གློད་གྲོལ་བྱས་པ་རེད་བ། ཨ་མི་རི་ཀ་ལ་རྩིས་སྤྲོད་བྱས་པ་རེད། བོད་མི་གཅིག་ཅིག་ད་དངོས་གནས་བྱས་ན་ལག་འཁྱེར་དེ་རྒྱ་གར་ལག་འཁྱེར་རེད་དེ། ཨ་མི་རི་ཀ་ལ་རྩིས་སྤྲོད་བྱས་པ་རེད། ད་གང་ཡིན་ཟེར་ན་ཨ་མི་རི་ཀ་ལ་དཔེ་ལེགས་བཤད་དགོས་ཀྱི་ཡོད་རེད་བ། ད་ཡིན་དུས་ད་འདི་འདྲའི་གནས་སྟངས་དང་པོ་དེ་ལ་གལ་ཏེ་ཤུགས་ཆེན་པོ་བྱས་བྱས་མཁྲེགས་པོ་ཟིན་ཐུབ་པའི་བྱས་ཟིན་པ་འདི་ཅིག་ནུས་པ་ཐོན་པ་ཡིན་ན། ཡང་རྒྱ་ནག་གིས་གུ་བཤངས་བྱེད་ཡག་གི་རེ་བ་ཅིག་ཡོད། ད་དེ་འདྲས་མ་བྱུང་བ་བྱས་ཅིག་མཁྲེགས་པོ་མ་བྱུང་བ་བྱས། ད་ལྟ་དཔེར་ན་ད་ཅི་བཀའ་མོལ་ཀུན་དགའ་ལགས་བཀའ་མོལ་གསུངས་པ་ནང་བཞིན། ཟླ་བ་11་པའི་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་འོས་བསྡུ་གི་རྗེས་ལ་ཆབ་སྲིད་ཁོར་ཡུག་འགྱུར་བ་ཕྱིན་བྱས་སྲིད་འཛིན་དམངས་གཙོ་ཚོགས་པའི་སྲིད་འཛིན་ཇོ་བྷའི་ཌེན་ཕེབས་པ་ཡིན་པའི་ཆ་བཞག། དེ་མིན་པ་ཡིན་ན་ཡང་ཊམ་སྲིད་གཞུང་ལ་ཅིག་རྒྱ་ནག་གཞུང་གིས་ཅིག་ཚོང་འབྲེལ་ཐོག་ནས་ཅིག་ཞེ་པོ་ཅིག་གུ་བཤངས་བྱས་པ་སོགས་རེ་ཅིག་བྱས་པས་ན། ད་ལྟའི་ངས་འདུག་ཚོད་དཔག་བྱས་པས་ན། རྒྱ་ནག་གཞུང་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ད་ཕལ་ཆེར་རྒྱལ་སྤྱིའི་ནུས་པ་ལ་ཅིག་སྟོན་དགོས་ཀྱི་མེད་པའི་ཚོར་བ་དེ་སླེབས་ཚར་ཤག་བསམ་གྱི་འདུག། རྒྱལ་སྤྱིའི་སྤྱི་ཚོགས་ལ་གང་ཡང་སྟོན་དགོས་ཀྱི་མེད། གང་ལྟར་བོད་ས་ཁུལ་ནང་ལོགས་ལ་ཁོ་རང་ཚོ་གི་འདས་པའི་ལོ་བཅུ་ཕྲག་འགའ་ཤས་ཅིག་སྣང་བ་གང་དྲན་ཅིག་བྱས་རང་བྱས་བཞག་པའི་ཚོར་བ་འདི་འདྲས་བྱུང་གི་འདུག། ད་འདི་འདྲས་ཅིག་སྐབས་ལ་ད་ལྟའི་ཊམ་སྲིད་གཞུང་གིས་ད་འགྱུར་བ་ག་འདྲ་བཏང་ནས་མ་བཏང་ནས། བོད་ལ་ཕན་ཐོགས་ད་ཡོང་གི་མ་རེད། ག་ཚོད་གནོད་ཐོས་པ་ག་འདྲས་བསྐྱལ་ཡོད་ན་ང་ཞུ་ཐུབ་ཀྱི་མི་འདུག། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། ཨ་ནི་རྒྱ་དང་བོད་ཀྱི་གནད་དོན་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་རྣམ་པ་གཉིས་ཀ་ཕེབས་ནས་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བའི་དང་འབྲེལ་ནས་བོད་དང་ད་ཡུ་གུར་མི་རིགས་ཀྱི་གནད་དོན་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཧོ། རྣམ་པ་ཐུགས་རྗེ་ཆེ།